ཁྱེད་རྒྱག་གི་དེ་རིང་ཆགས་ཀྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གི་ཡོད་དུས། མི་མང་གི་དེ་དོན་རྟོགས་པ་དང་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་འདི་ཡིན། དེ་ནས་འདི་གི་ཉིན་མོ་དེ་ལ་མི་འཛོམས་ཡ་དེ་ལྷ་ས་ལ་རྒྱག་དགོས་གཙོ་བོ་དམིགས་ཡུལ་སྒྲུང་གཞི་འདྲ་བོ་དེ། ད་གིན་གོང་ལ་དབུས་གཙང་ཚོགས་གཙོ་གིས་གསུངས་ནང་བཞིན་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་མི་དམག་སྒར་གཅིག་ལ་ཨ་ནི་དུད་འགྲོ་གཉིས། ད་པིག་ཅར་ཞིག་རོ་དུད་འགྲོ་གཅིག་ལྟ་ཡ་ལ་ཨ་ནི་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་རྒྱ་མི་དམག་སྒར་དེ་གི་གདན་འདྲེན་ཞུས་ནས་ཨ་ནི་དེའི་ཉིན་མོ་དེ་ལ་གལ་སྲིད་བཀག་སྡོམ་བྱེད་ཡག་ཆེད་དེ་ལ་རྐྱེན་ངན་གྲོགས་ཤར་འདྲ་ཆགས་ནས་བོད་མི་ཁྲི་ཚོ་གསུམ་ལྷག་འཛོམས་ནས་སྐད་འབོད་ངོ་རྒོལ་དེ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་དེ་ལ་ད་གང་ལྟར་ཕེབས་མ་བཅུག་ནས་འགྲོ་ལམ་བཀག་དེ་འདྲ་བྱས་པ་དང་། དམིགས་བསལ་གྱི་དེའི་སྐབས་དེའི་དུས་ལ་ད་སྐུ་སྲུང་མང་པོ་ཅིག་ཕེབས་ཆོག་གི་མེད་ཟེར། གལ་སྲིད་ཕེབས་པ་ཡིན་ན་ཟེར་གཅིག་དང་གཉིས་ཀྱི་མིང་བཏོན་འདུག་འདི་ཚོ་གི་ད་ཅིག་མཚོན་ཆ་གི་རིགས་དང་མེ་མདའ་ལ་སོགས་པ་དེ་འཁུར་ཆོག་མེད་ཟེར་ཡག་གི་གནས་སྟངས་དེ་འདྲ་བྱུང་ནས་དོན་དག་སྙིང་པོ་དེའི་ཉིན་མོ་དེ་ལ་རླབས་ཆེན་གྱི་རྒྱལ་ཁ་ཅིག་དེ་ཉིན་མོ་དེ་ལ་ཐོབ། རྒྱལ་བ་རིན་པོ་ཆེ་དགྲ་ལག་ལ་མ་ཤོར་ཟེར་ཡག་གི་ཉིན་མོ་ཅིག་དེ་ཉིན་མོ་སྲུང་བརྩི་ཞུས་འདུག་ཟེར་ནས་དང་པོ་འདི་རེད། དེ་ནས་འདི་སྤྱིར་བཏང་དེ་གི་ཉིན་མོ་དེ་ལ་འབོད་སྒྲ་འདྲ་བོ་དེ་རྣམ་པ་ཚོ་ཚང་མ་མཁྱེན་དགོས་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྔས་མ་60་གི་ལོ་དང་། 62་ཀྱི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ཡང་གཏམ་བཤད་ཁོང་རང་གིས་ནི་ཞེ་ཚ་བོ་ནས་གསུངས་བསྡད་ཡོད་པ་ཡིན་དུས་དེ་ཚོ་ནང་ལ་ཡང་མཇལ་ཡག་འདུག་ལ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འབོད་སྒྲའང་བསྒྲགས་གཏམ་དེ། རྒྱལ་ཁབ་གསུམ་གྱི་ཨ་ནི་དེ་དུས་བོད་ཉི་མ་ལྷ་ས་ལ་ཡོད་བསྡད་པའི་དོན་གཅོད་ཟེར་དགོས་ན་འདྲ། ཨ་ནི་ད་སྐུ་ཚབ་ཡོད་རེད་བ། འོ་དེ་ལ་སྤྲད་ཐུབ་པ་བྱུང་འདུག་གཅིག་དེ་རྒྱ་གར་རེད་འདུག་གཉིས་པ་དེ་བལ་ཡུལ་རེད་འདུག་གསུམ་པ་དེ་འབྲུག་དེ་དུས་ལྷ་ས་ལ་ཨ་ནི་སྐུ་ཚབ་དེ་ཡོད་དེ་ཚོ་ལ་སྤྲད་ནས་དེའི་གི་ལོ་རྒྱུས་དེ་ཚོ་ད་ལྟ་ཉར་ཚགས་བྱས་ཡོང་ནས་རིན་ཐང་ཆེ་བའི་ཉར་ཚགས་ཀྱི་རེད་བ། འོ་འདི་འདྲ་ཞིག་ཆགས་འདུག་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་རེ་གསུངས་འདུག་ཟེར་ན། ངེད་ཀྱི་མི་མང་གིས་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་རང་བཙན་གསལ་བསྒྲགས་བྱས་སོང་ཟེར་ནས་ཁོང་གི་མཛད་རྣམ་ནང་ནས་དཔེ་གསལ་བོ་བཀོད་ཡོད་པ་དེ་རྣམ་པ་ཚོ་གིས་མཁྱེན་དགོས་འདུག་དེ་འདྲ་གཅིག་རེད་འདུག་ད་ནང་བཞིན་གྱི་བོད་སྲིད་དོན་རྒྱལ་རབས་ཀྱི་ནང་ལ་དེ་གི་ཉིན་མོ་དེ་རང་བཙན་གྱི་ཉིན་མོ་ཟེར་ནས་ལེའུ་གསར་བ་ཅིག་དེ་འདྲ་བཀོད་འདུག་ལ། ང་ཚོའི་བཙན་བྱོལ་བོད་མི་ཁྲོད་ཀྱི་བོད་རྒྱལ་རབས་ཀྱི་ལོ་རྒྱུས་ནང་ན་དེ་གི་ཉིན་མོ་དེ་ལེའུ་གསར་བ་ཅིག་བླུག་ཐུབ་ཡག་བྱུང་ཡོད་རེད། འདི་ཡིན་དུས་དེ་གི་ཉིན་མོ་དེ་ང་ཚོ་རྩ་ཆེན་པོ་གལ་ཆེན་པོ་ག་ཚད་ཡིན་མིན་དེ་ལོ་རྒྱུས་མང་པོ་ནང་ན་ཁ་གསལ་འདུག་ལ། ད་ག་ནང་བཞིན་གྱི་དེའི་སྐབས་དེའི་དུས་ལ་སྐད་འབོད་ངོ་རྒོལ་བྱས་དེ་ཉིད་ཡང་ད་མི་ཁྲི་ཚོ་གསུམ་ལྷག་བྱུང་འདུག་ང་ལོ་རྒྱུས་མང་པོ་ཅིག་ལྟ་དེ་ཉིད་དང་མཁས་དབང་དང་འདི་ཚོ་ལ་ཞིབ་བསྡུར་མང་པོ་ཅིག་བྱས་ཞིབ་འཇུག་མང་པོ་ཅིག་བྱས་པ་ཡིན་ཏེ། དེ་གི་ཉིན་མོ་དེ་ལ་མི་ཚེ་སྲོག་ཤོར་བ་དེ་མི་གཅིག་མ་གཏོགས་ང་རག་མི་འདུག་སྤྱི་ཡོངས་ཀྱི་ཆ་ནས་ལོ་རྒྱུས་ཁ་ཁ་ཤས་ཀྱི་ནང་ལ་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་གི་ཚེ་སྲོག་ཤོར་བ་རེད་ཟེར་ནས་བཤད་ཀྱི་འདུག་རྫོགས་འདུག་ཡིན་ནའང་། དེ་ཉིན་མོ་དེ་ལ་མི་གཅིག་ཚེ་སྲོག་ཤོར་བ་དེ། བོད་པས་བོད་པ་བསད་པ་རང་རེད་འདུག་རྒྱུ་མཚན་ག་རེ་ཟེར་ན་བོད་པ་གཅིག་དེ་རྒྱ་མི་གི་རྒྱུག་ཆུ་ངོ་ལོག་དེ་འདྲ་བྱས་དེ་ཉིད་ཀྱི་རེད་ཟེར་ནས་དེ་ལ་ལྟོ་རྒྱབ་ནས་བསད་པ་དེའི་ལོ་རྒྱུས་འདུག་གཅིག་རེད། རྒྱལ་བ་རིན་པོ་ཆེ་གིས་ཕྱི་ལོ་1960་གི་ལོ་ལ་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཅིག་གི་ནང་ལ། དེ་གི་ཉིན་མོ་དེ་ལ་ཁོང་ལ་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་ཚོར་བ་དྲག་པོ་ཞེ་པོ་ཅིག་སྐྱེས་སོང་ཟེར། མེ་རི་གཉིས་ཀྱི་པགས་ལ་བཙིར་བསྡད་འཇོག་འགྲོ། མེ་རི་གཉིས་ཀྱི་པགས་ལ་ཁོང་བཞུགས་བསྡད་འཇོག་འགྲོ། དེ་ཉིན་མོ་དེར་བྱུང་ཟེར། དེ་ཚོ་ཁོང་གི་ཞལ་ཐོག་ནས་གསུང་གི་འདུག་ཨ་ནི་དམིགས་བསལ་གྱི་འདི་མེ་རི་གཅིག་དེ་དབུས་གཙང་རི་བཞི། རྒྱ་མི་མེ་མདའ་དང་གོ་ལག་དང་འབོམ་ལ་སོགས་པ་གི་དེ་ནི་རི་སྒང་ནས་མར་རྒྱབ་ཆོག་ཆོག་བྱས་བསྡད་པ་གཅིག་དང་དེ་ཉིན་མོ་དེ་ལ། ཕྱོགས་གཅིག་ནས་ང་ཚོ་བོད་པ་ཁྲི་ཚོ་གསུམ་ལ་བརྒལ་བའི་གི་སྐད་འབོད་ངོ་རྒོལ་དེ་འདྲ་ཚད་ལས་བརྒལ་བ་ཅིག་བྱས་ཡོད་འདུག་འདི་གཉིས་ཀྱི་བར་ལ་ཁོང་བཞུགས་བསྡད་འདུག་ཨ་ནི་མེ་རི་གཉིས་ཀྱི་བར་ལ་བཞུགས་བསྡད་པའི་གི་དེ་འདྲའི་ཚོར་བ་བྱུང་ཟེར་ནས། ཁོང་གི་གསུང་འཕྲིན་མང་པོ་ཅིག་ནང་ན་ཁ་གསལ་གི་འདུག་འོ་འདི་གཅིག་རེད། དེ་ནས་ང་ཚོ་དེ་གི་ཉིན་མོ་དེ་ལ། རང་བཙན་གྱི་ཆེད་དུ་འཐབ་རྩོད་བྱེད་སྟངས་ངོ་རྒོལ་བྱེད་སྟངས་དེ་དེ་འདྲ་ཡང་བྱུང་འདུག་འདི་ཡིན་དུས། དེ་རིང་གི་ཉིན་མོ་དེ་རྩ་ཆེན་གལ་ཆེན་ཡིན་པ་དེ་དེ་གི་ཡང་ཆུ་དེ་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ང་ཚོ་སྲུང་བརྩི་བྱེད་ཆོག་ཡ་གི་ཨ་ནི་ཅིག་ངོ་གདོང་འགྲོ་མ་སོང་ན་དེ་རེད་འདུག་དེ་ནས་མར་ང་ཚོ་བཙན་བྱོལ་ཡུལ་གྱར་བ་འདི་ནས་སླེབས་ནས་ད་གསུམ་བཅུ་དུས་དྲན་དེ་འགྱུར་བ་མང་པོ་འགྲོ་བ་རེད། དེ་གི་ནང་ལ་ད་དེ་གི་དེ་རིང་གི་ཉིན་མོ་ལ་སྲུང་བརྩི་བྱེད་དགོས་ཀྱི་བརྒྱུད་རིམ་མང་པོ་ཞེ་ཅིག་བླུགས་ཡོད་རེད། དགོས་དང་དགོས་ཡིན་དང་ཡིན། རྒྱུ་མཚན། དཔེ་འདྲ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་གཞུང་འབྲེལ་གྱི་ཡིག་ཆ་ནང་ཁ་གསལ་བ་དེ་ མི་157། རྒྱལ་ཁབ་དང་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་འདི་ཟེར་བའི་ཡིག་ཆ་ཁ་ཤས་ནང་ན་170་རེད་འདུག་ཨ་ནི་འདི་ཚོ་བས་དེ་རིང་གི་ཉིན་མོ་འདི་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཡང་དྲན་གསོ་བྱེད་དགོས་ཅིག་ཡང་སྒོས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་མང་པོ་ཞེ་ཅིག་རྒྱ་ནག་གི་བཙོན་འོག་ལ་མནར་གཅོད་གདུག་རྩུབ་དྲག་གནོན་བཤུ་གཞོག་གི་འོག་ལ་ལྷག་བསྡད་པ་འདི་བས་དེ་རིང་ང་ཚོ་གི་དྲན་གསོ་བྱེད་དགོས་པ་འདི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་མང་པོ་ཅིག་ནང་ལ་ད་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་གཏམ་བཤད་མང་པོ་ཅིག་ནང་ལ་འདི་འདྲ་བརྒྱུད་རིམ་གྱི་ནང་ལ་མར་བླུགས་བཞག་ཡོད་དུས་ང་ཚོ་དེ་ཡིན་གྱི་མིན་གྱི། གང་ལྟར་དེ་རིང་གི་ཉིན་མོ་འདི་ལ་སྲུང་བརྩི་བྱེད་དགོས་རེད་ཟེར་ཡ་འདི་གཅིག་རེད། གཉིས་པ་ནི། ད་ཡོངས་སུ་གྲགས་བསྡད་པ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་གི་རྒྱ་ནག་གི་ཆབ་སྲིད་དགོངས་དག་རྒྱ་ནག་གི་བཙོན་འོག་ལ་འདས་གྲོངས་སུ་ཕྱིན་པའི་ཨ་ནི་དེ་ཚོ་གི་རྣམ་ཤེས་ལ་ང་ཚོ་གི་དེ་རིང་དུས་དྲན་ཞུ་དྲན་གསོ་བྱེད་དགོས་ཡ་གཅིག་རེད། དེ་འདྲ་གཅིག་ཞུ་ཡ་ཡིན། དེ་ནས་དོན་དག་སྙིང་པོ་དེ་དེ་གི་ཉིན་མོ་དེ་ལ་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ཕྱི་ལོ་1959་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་སྐད་འབོད་ངོ་རྒོལ་འབོད་སྒྲ་བསྒྲགས་དེ་ཉིད་ཀྱི་ཤི་བོ་རྣམ་པ་ཡིན་ན་ང་ཚོ་དེ་རིང་ཁྱེད་རྣམ་པ་གི་གསུམ་བཅུ་དུས་དྲན་འགོ་བཙུགས་བཞག་པ་འདི་ད་དུང་ང་ཚོ་མུ་མཐུད་མཇུག་སྐྱོང་གི་ཡོད། གསོན་པོ་གནས་ཡོད་ཟེར་ཡ་གི་ང་ཚོ་དེ་རིང་ཡིན་གྱི་མིན་གྱི་དེའི་དྲན་གསོ་བྱེད་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་གི་རྒྱབ་སྐྱོར་བོད་དོན་ལ་རྒྱབ་སྐྱོར་ཆེད་དུ་ཞུ་གི་ཡོད་རེད། དགོས་འདུག་གོ་ཡིན་ད་ཡིན། ཡིན་ན་དེ་ང་ཚོ་དེ་རིང་ཉིན་མོ་དེ་ལ་ས་རི་ད་ལྟ་རི་པབ་ལིག་འདི་ལ་ཡོང་ཡ་དེ་བས་ང་ཚོའི་རྒྱབ་སྐྱོར་གྱི་མཚོན་བྱེད་དེ་ཡིན་གྱི་མིན་གྱི་དྲན་གསོ་བྱེད་དགོས་རེད། དོན་འགྲུབ་ཅིག་ཞུ་ཡ་ཡིན། ད་དེ་ནི་མ་ངས་མང་པོ་མནར་གི་མེད། ཨ་ནི་ངས་དེ་རིང་དེ་ནི། མཐའ་དོན་དེ་ལ་ངས་འབོད་སྒྲ་ཅིག་བསྒྲག་གི་ཡིན། དེ་གི་འབོད་སྒྲ་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བློས་གཏོང་བྱས་ཡོད་རྣམ་པའི་རྣམ་ཤེས་ཀྱི་གོ་ཐོབ་ཡ་གཅིག་དང་། ཡང་སྒོས་སུ། དེའི་སྐབས་དེའི་དུས་ལ་ངོ་རྒོལ་སྐད་འབོད་བྱས་དེ་ཉིད་རྣམ་པ་ད་ལྟ་གསོན་པོ་ལ་བསྡད་ཡོད་ན་མ་ཉམས་གོང་མའི་ཉམས་པ་སོར་ཆུད་ཡོང་ཡ་དྲན་གསོ་བྱེད་ཐུབ་ཡ་གི་ཆེད་དུ་ངས་དེ་ནས་མ་འབོད་སྒྲ་གཅིག་བསྒྲག་གི་ཡིན་ལ། ད་ག་ནང་བཞིན་གྱི། རྒྱ་ཕྱི་ནང་གང་ལ་ཡོད་པའི་གི་བོད་དོན་ལ་རྒྱབ་སྐྱོར་བྱས་དེ་ཉིད་ཚང་མ་གི་ཨ་ནི་གོ་ཐུབ་པའི་གི་རེ་བ་དང་སྨོན་ལམ། མཐའ་དོན་དེ་ལ་ཞི་ཅིན་ཕིང་གཙོས་པའི་རྒྱ་ནག་དམར་ཤོག་གི་སྲིད་སྐྱོང་འདི་གི་རྒྱ་ནག་དམར་ཤོག་སྲིད་སྐྱོང་འདི་གི་བོད་ལ་འཛིན་པའི་སྲིད་ཇུས་གདུག་རྩུབ་དྲག་གནོན་གཉའ་གནོན་བཤུ་གཞོག་བྱེད་བསྡད་པ་འདི་ལ་ཨ་ནི་ཡིན་གྱི་མིན་གྱི་དེ་རིང་འགྱུར་བ་ཅིག་བཏང་རོགས་གྱིས་ཟེར་བའི་གི་འབོད་སྒྲ་དེ་འདྲ་ཅིག་ཡིན། བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་ནག་བོད་ནས། རྒྱ་ནག་བོད་ནས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།